ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ར། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་རོ། ད་གནས་ཚུལ་འདི་ཁ་སང་འདིར་བཤད། ད་ང་རང་ཚོ་གི་ད་ང་རང་ཚོ་བོད་པ་གི་གདོང་པ་གཅིག་པ་ད་North East་ལབ་ཀྱི་འདུག་ད་ཨ་སམ་ཕྱོགས་ནས་དེ་ནང་བཞིན་གྱི་North East་ཕྱོགས་ནས་ང་ཚོ་ཁོ་ཚོ་གདོང་པ་དང་ང་ཚོ་བོད་པ་དེ་ཚོ་གདོང་པ་འདྲ་བོ་རེད་བ་ཡ། ད་ལྟ་འདི་ག་ལ་གནས་ཚུལ་ཞིག་འགྲོ་བསྡད་ཤག་རོ། ད་ལྟ་འདི་ཕ་གིར་བྱུང་འདུག་ལྡེ་ར་ལྡུན་ཕྱོགས་ལ་ཨུ་ཏར་ཁཱན་རེད་བ། ད་འདི་ལ་ད་ལྟ་འདི་གནས་ཚུལ་ཞིག་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་བུ་དེ་ཁ་སང་ཉིན་ཤས་བུ་དེ་ལོ་24་རེད་འདུག་ལོ་24་ཕ་གི་སློབ་སྦྱོང་བྱེད་བསྡད་ཡོད་ཟེར་ཡོད། སློབ་སྦྱོང་བྱེད་བསྡད་ཡོད་སྒང་ལ་ནི་ཕལ་ཆེར་ཁོ་ལ་གཉེན་འདྲ་བོ་བཙལ་ཡོད་ཟེར་ལ། གཉེན་བཙལ་ནི་ད་ང་ཚོ་རྒྱ་གར་དང་དེ་ཚོ་སུ་ཡིན་ན་ང་ཚོ་འདི་ལས་དགའ་བོ་ཡ། ཆིང་ཅོང་ཕིང་ཅོང་ལས་དཔེ་དགའ་བོ་འདུག་ཡ། དེ་འདྲའི་གཉེན་བཙལ་མཁན་དཔེ་མང་པོ་རེད། ཅའི་ན་རེད་ལ་ཡ་ཆིང་ཅོང་ལ་ཡ་དང་དེ་ཚོ་གཉེན་མང་པོ་བཙལ་གྱི་འདུག་ད་དེ་ཚོ་འདྲ་བོ་སྒང་ལ་རྙོག་དྲ་འདྲ་བོ་བྱུང་ཡོད་ཟེར་ཡོད། ཨ་དེ་གི་རྙོག་དྲ་དེ་མང་པོ་བྱུང་ནས་ཕལ་ཆེར་བུ་དེ་ལ་མི་ལྔ་དྲུག་གིས་རུབ་འདུག་ཡ། སྙིང་རྗེ། North East་གི་ད་བུ་ཅིག་ཡོད་ར། མི་ལྔ་དྲུག་གིས་རུབ་ནས་ནི་རྦད་རྒྱ་གར་ལ་ཅིག་རུབ་ན་ང་ཚོ་ཤི་མེད་རི་མེད་བཟོས་ཅོ་དེ་འདྲ་བོ་ཆགས། ཕལ་ཆེར་ད་བུ་དེ་མི་ལྔ་དྲུག་ནི་དེ་ཅིག་འདས་གྲོངས་ཆགས་ཡོད་ཟེར་ད། ད་དེ་ཡིན་ཙང་ར་བ་ད་ལྟ་དེ་གའི་ནིའུ་སི་མང་པོ་ཞིག་འགྲོ་འདུག་ར། ངས་ནིའུ་སི་ད་ངས་མང་པོ་ཉན་མ་ད་དེ་ག་བརྙན་ཐུང་ཅིག་བཟོས་བཞག་ན་ཡག་པོ་འདུག་བསམ་སོང་། North east के लिए ये नया बात नहीं है। नॉर्थ ईस्ट के बाहर हम लोग जाते हैं तो हम लोग को चिंकी चाइनीज बोला जाता है, ये नया बात नहीं है। और जो आज एंजल चकमा मरा है, ये एंजल चकमा का मौत नहीं है, ये पूरा नॉर्थ ईस्ट के लोगों का मौत है। ད་ཨེན་ཇེལ་ཅག་མ་ལབ་ཞིག་འདུག་ཁོ་མིང་ལ་ཨེན་ཇེལ་ཅག་མ་རེད་ཤག་རོ། ད་ཁོ་འདས་གྲོངས་ཆགས་འདུག་ཁ་ཅིག་མི་ང་ལ་ཡོད། ཁོ་ལ་དཔེ་སྡུག་ཅག་ཁྲིད་ཚར་གཉིས་སུ་ཡིན་ས་རེད། གཉིས་གསུམ་ཅིག་ཡོད། དེ་ནང་བཞིན་གྱི་ཁོ་ལ་དཔེ་གཉིད་སྡུག་ཅག་ཙང་མང་པོ་རུབ་འདུག་དེ་དཔེར་ན་ཕའི་ནལ་དེ་ཁོ་མེད་ཡ་ཆགས་འདུག་རོ། ད་དེ་ག་ལ་སྐད་ཆ་མང་པོ་བཤད་བཞིན་དེ་དེ་ཉན་འདུག་རོ། उसके पहले भी तो बहुत सारे लोगों का वहाँ पे मौत हुआ है। नॉर्थ ईस्ट के बाहर बेंगलोर बोलिए, यहाँ पे कर्नाटका बोलिए, केरला बोलिए, बहुत सारे जगह में हो रहा है, दिल्ली में बोलिए, अत्याचार हो रहा है। मैं तो direct central government को बोलना चाहता हूँ, अगर देखिए आप लोग नॉर्थ ईस्ट के लोगों को आप लोग मान सम्मान नहीं दे सकते, नॉर्थ ईस्ट के लोगों को आप लोग प्यार नहीं दे सकते, नॉर्थ ईस्ट के लोगों के लिए आप लोग टेक केयर नहीं कर सकते, तो हम लोग को अलग ही देश दे दीजिए, हम लोग अपना टेक केयर हम लोग खुद ही कर लेंगे, क्योंकि बहुत हो गया है, बहुत ही हो गया है ये। ये तो ज्यादा ही हो गया। देखिए, इंसानियत का भी एक नाम होता है। ये इंसानियत के लिए कहाँ पे नाम रहा? हम लोग यहाँ पे नॉर्थ ईस्ट में जितने भी बाहर से लोग घूमने आते हैं, सबको हम लोग प्यार करते हैं, सबको आदर करते हैं। यहाँ पे जो बाहर, नॉर्थ ईस्ट के बाहर जो नॉर्थ ईस्ट के लोगों के साथ जो किया जाता है, वो हम लोग यहाँ पे हम लोग नहीं करते हैं, क्योंकि हम लोग का कल्चर ये सब नहीं है। तो इसीलिए मैं बोलता हूँ सेंट्रल गवर्नमेंट को, देखिए, इसमें ये बहुत ही सीरियस है, बहुत पहले से ये चल रहा है, तो इसको बहुत अच्छे से देखना चाहिए। और जो आज एंजल चाकमा का जो मौत हुआ है, ये पूरा नॉर्थ ईस्ट का मौत है, एंजल चाकमा का मौत नहीं है। और मैं अपने स्टूडेंट फेडरेशन की तरफ से और बाकी जितने भी नॉर्थ ईस्ट के स्टूडेंट के फेडरेशन की तरफ से सब लोग हम मिलके इसके लिए हम लोग विरोध करते हैं। और जो भी यहाँ पे थे, उनको पनिशमेंट जल्द से जल्द मिलना चाहिए और कोई छूटना नहीं चाहिए। मैं ये भारत सरकार से और इंडिया गवर्नमेंट के पास मैं ये दरखास्त करता हूँ। ད་ཁོ་ཡག་པོ་ལབ་འདུག་ཨ་ཡིན་ཅེ། ཁོ་གི་ད་ད་ནི་མི་ཅིག་གྲོངས་འགྲོ་བ་ཡ། ད་མི་གྲོངས་ཡ་དེ་གི་ད་ང་ཚོ་ཁོ་ཚོ་གར་ཚ་ད་ཁོ་རང་ཚོ་ལུང་པ་མི་ཚང་མ་ལ་དེ་སེམས་ལ་དཀའ་ངལ་ཡོད་ལས་བྱེད་བ། ད་དེ་ཚང་མ་ད་དེ་རོ་ཡ། ད་ཁོ་ཚོ་སྙིང་རྗེ། འོ་འདི་འདྲ་འདྲ་བོ་ཆགས་འདུག་ཡ། ད་ད་ལྟ་གནས་ཚུལ་དེ་གསར་པ་མ་རེད་ཡ། ཁོ་ཚོ་ལ་ཡི་དོ་ནོར་ཐི་ཨིསྟ་གི་མིའི་ཉང་མགྱོགས་གནས་ཚུལ་དཔེ་མང་པོ་ཆགས་འདུག་ད་ལྟ་བར་དུ་ཡོད། དེ་ཙང་ཁོ་རང་གི་ལ་ཡི་དོ་གལ་སྲིད་ཁྱེད་ཚོས་འདི་འདྲ་བྱེད་མ་ཐུབ་ན་ང་ཚོས་རྦད་ལུང་པ་ཁ་ཁ་དགོས་སུ་ཡོད། ལུང་པ་ཁ་ཁ་དགོས་ལས་བྱེད་བ། ད་འདི་འདྲ་རོ་ཨ་ཡིན་ཅིང་ང་ཚོའི་གདོང་པ་གཅིག་པ་དེ་ག་བ་འགྲོ་ན་དཀའ་ངལ་འཕྲད་ཀྱི་འདུག་ནོར་ཐི་ཨིསྟ་གི་མི་ད་ང་ཚོ་ད་ཨེ་ཤི་ཡའི་གི་གདོང་པ་འདྲ་རོ། ད་ནོར་ཐི་ཨིསྟ་ད་པ་ནི་གདོང་པ་ད་ང་ཚོ་བོད་པ་གདོང་པ་ད་འདྲ་བོ་འདུག་འདི་ཡིན་ཙང་ངེད་ཀྱི་ཉེས་རྡུང་བཟོས་ན་བསམ་སོང་ར། སྙིང་རྗེ་ཁོ་རང་ད། ཁོ་ད་སྨན་ཁང་ལ་ཁྲིད་དེ་སྙིང་རྗེ་བུ་དེ་ཁོ་གྲོགས་རོགས་པོ་ཅིག་ལས་ཟེར། རོགས་པ་དེ་ལས་ནི་ལགས་སྨན་ཁང་རོགས་ཁྲིད་བྱས་ཤག་ར། སྨན་ཁང་ཁྲིད་ནས་ནི་རྗེས་ལ་ཉི་མ་གཅིག་གཉིས་བྱས་ཁ་ཆུ་དེ་ནི་ཁ་ཤས་འདས་གྲོངས་ཆགས་ཤག་སྙིང་རྗེ་ཡོད། ད་ཕའི་ནལ་དེ་ཁོ་རང་དེ་བསྡད་ཐུབ་མི་འདུག་སྙིང་རྗེ། ལོ་24་དཔེ་ལོ་ཆུང་ཆུང་རོགས་ཡ། ལོ་ཆུང་ཆུང་། རྒྱ་གར་སྡུག་ཤོས་ལ་ད་འདི་ཡོད་རེད། རྒྱ་གར་དཔེ་རུབ་རྒྱག་རེད་ཡ། མང་རྒྱ་གར་མང་པོ་བསྡད་རོགས་ཡ། ང་ཚོ་ཧ་གོ་ར། རྒྱ་གར་ལ་རུབ་རྒྱག་དེ་ཡ་སྡུག་ཅག་རེད་ཡ། རུབ་རྒྱག་ད་ཁ་ཤས་ཡོད། རུབ་རྒྱག་ན་ཞེ་དྲག་ཞེ་དྲག་བྱས་མི་འདུག་ནི། ཁོ་རང་ཚོ་མི་གི་གཞན་པ་བརྙས་བཅོས་དྲ་མི་གཅིག་གིས་རོགས་པ་མ་བྱས་ཅིག་ཡོད། འོ་འདི་འདྲ་འདྲ་བོ་རེད་ཞུ་རོགས། གནས་ཚུལ་དེ་འགྲོ་དུ་འགྲོ་བཞིན་པ་རེད་ཤག་སྙིང་རྗེ་ད། ད་མི་ལ་དེ་འདྲ་རོགས་སྙིང་རྗེ། ལོ་24་ད་ལྟ་བུ་སྙིང་རྗེ། ལོ་ཆུང་ཆུང་རོགས་ཕོ་གསར་རོགས་ད་ལོ་24་འདས་གྲོངས་བྱས་ཤག་རོགས། ཨ་ནི་ས་ཆ་དེ་ཨུ་ཏར་ཁཱན་ཕྱོགས་རེད་འདུག་རོགས། ཨུ་ཏར་ཁཱན་ཕྱོགས་ལ་ད་ལྡེ་ར་ལྡུན་ཕྱོགས་ལ་བུ་དེ་སློབ་སྦྱོང་སྦྱངས་བསྡད་ཤག་ད་སྙིང་རྗེ་ཕ་མ་ག་ཚོད་སེམས་ཁྲལ་ཡོད་ད་སྙིང་རྗེ། བུ་དེ་ཤི་ནས་ཡོད། ཕ་མ་དེ་ཚོ་ག་ཚོད་ངུ་གི་ཡོད་ཀྱི་རེད། ད་སྙིང་རྗེ་རོ་ཡོད་ཡིན་པ་ར། ད་སོ་སོ་ཕ་མ་གི་བུ་ལོ་24་ལ་ནི་ད་དེ་མི་ཚེ་ཤི་ནི་ར་ཆང་ས་རྒྱག་དགོས་རེད། དེ་ནང་བཞིན་གྱི་ད་མང་པོ་ཡོད་རོ་སྙིང་རྗེ། དེ་འདྲའི་ཚེ་གཙོ་བོ་དེ་ད་འདིར་བཞིན་ཡོད་ག་བ་འགྲོ་ན་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤི་རོ། ད་ང་རང་ཚོ་གི་ད་ནོར་ཐི་ཨིསྟ་ད་གདོང་པ་ད་ང་ཚོ་གདོང་པ་ཚང་མ་འདྲ་བོ་འདྲ་བོ་ར་ཨེ་ཤི་ཡ་རོ། ཡིན་ཙང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བྱས་ནི་ཁྱེད་རྣམ་པ་ཚང་མ་གི་ད་ནི་ནིའུ་སི་དེ་ཁོ་རང་སྐད་ཆ་ལབ་རྒྱུ་དེ་ཕལ་ཆེར་གོ་ཡོད་ཀྱི་བསམ་གི་འདུག་རོ། འོ་འདི་འདྲ་འདྲ་བོ་ཅིག་ད་གནས་ཚུལ་ཅིག་འགྲོ་བསྡད་ཤི་རོ། ངས་ད་ངས་ཅིག་ནིའུ་སི་མང་པོ་ལྟ་ཡ་མ་འདི་ད་ནི་གནས་ཚུལ་གསར་པ་གསར་པ་རེད་བྱས་ངས་ཅིག་མི་མང་ཅིག་ཧ་གོ་ན་བསམ་སོང་། འོ་འདི་འདྲ་འདྲ་བོ་ཅིག་རེད། ད་དམིགས་བསལ་གྱི་ངས་བི་ལོག་འདྲ་བོ་ཅིག་བཟོས་ར་མ་ཟད་མ་ཁ་ཤས་ཅིག་གང་ཡིན་ཟེར་ན་ལའིབ་འདྲ་བོ་ལས་དམིགས་བསལ་བི་ལོག་འདྲ་བོ་བཟོས་མ་བཟོས་ཡ་དེ་ས་གནམ་གཤིས་དེ་ཞེ་དྲག་ཡག་མི་འདུག་རོ། ནི་ཆམ་པ་ན་འགྲོ་ན་འགྲོ་བྱས། འོ་འདི་འདྲ་འདྲ་བོ་རེད། དུས་ཚོད་རང་ལའིབ་འདྲ་བོ་ལས་ཅིག་ཡོད། ཨ་ནི་ཁ་སང་ང་གྲོགས་པོ་མཉམ་དུ་མ་འཆམ་འཆམ་ར་འགྲོ་སྐྱིད་པོ་བྱུང་སོང་ར། དམིགས་བསལ་གྱི་ད་བི་ལོག་དེ་ནས་བཟོས་ར་མ་སོང་། ད་ཁ་སང་བི་ལོག་དེ་འཁྲུངས་སྐར་ག་ཅིག་དེ་ག་རེ་ཟེར་སྐྱེས་སྐར་གྱི་བི་ལོག་དེ་རང་རེད། འདི་བྱས་ན་ད་བི་ལོག་བཟོས་ར་མ་སོང་ར། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་རིང་གི་གནས་ཚུལ་དེ་ཡིད་སྐྱོ་ཡས་ཀྱི་གནས་ཚུལ་འདྲ་བོ་ར། ད་དངོས་གནས་སོང་ང་ཚོ་སྤྱི་ཚོགས་ནང་ད་འདི་འདྲའི་མང་པོ་བྱུང་ཚར་བ་ཡིན། ད་ལྟ་བར་དུ་ཡ་བོད་པ་ནང་ལོགས་འདི་འདྲ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། རྙོག་དྲ་དེ་ད་ཚང་མ། རྙོག་དྲ་དེ་བོད་པ་ནང་ལ་བྱུང་ཡོད་རེད། དེ་ནས་རྒྱ་གར་ནང་ལ་བྱུང་གི་འདུག་ནེ་པ་ལི་ནང་ལ་བྱུང་གི་ཡོད་རེད། ད་དེ་གཙོ་བོ་དེ་སྡུག་ཤོས་དེ་འདིར་འདུག་ད་ལགས་བླ་མ་མཁས་ཅིག་ཡོད། ཨ་ནི་གྲི་བཙུགས་ཡས་ཅིག་ད་དེ་སྡུག་ཤོས་འདུག་སྙིང་རྗེ། གྲི་བཙུགས་ན་ད་ཕར་ཕྱོགས་དེ་ཐར་ཡ་ཡོད་མ་རེད་སྙིང་རྗེ། དེ་དཔེ་དེ་ཤི་ཡས་རང་རེད་འདུག་སྙིང་རྗེ། སྨྲེ་སྔགས་འགྲོ་ཤ་ར་སྨྲེ་སྔགས་འགྲོ་མིག་འགྲོ་ད་དེ་ཚང་མ་འདི་ར་བ་གར་ཏྲ་ཡི་ད་བྱེད་ཡོད་གི་ད་ནི་ཁྲག་དེ་མང་པོ་ཆུ་རོགས་དེ་མི་ཚེ་འདིང་མི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་རིང་གི་ད་གནས་ཚུལ་ཚ་བོ་གཙོ་བོ་ཟེར་ན་ནིའུ་སི་འདྲ་བོ་ཡིན་རོ། ད་རིང་གི་དེ་ནིའུ་སི་འདྲ་བོ་རེད་ཤག་རོ། ཅེས་མི་སེར་གྱི་ཅིག་ཞེ་དྲག་ཞེ་དྲག་ཤེས་སུ་མི་འདུག་རོ། ངས་ད་ལྟ་ཤེས་མེད་པ་ནིའུ་སི་མང་པོ་འདུག་རོ། ཁོ་རང་ཚོ་ད་ལྟ་འདི་ག་ཅིག་སྐད་ཆ་རྐྱང་རྐྱང་རེད་ཤག་ཚང་མ་ཤུགས་ཆེ་ཡོད། འདི་བྲིས་དང་ཨང་ཀིལ་ལྕགས་པ་མོ་ཊར་ནོར་ཐི་ཨིསྟ་ན་ཡིན་ཤག་ཚོ་ཡོད། དེ་འདྲའི་གི་ནིའུ་སི་འདྲ་མང་པོ་བྲིས་ཤག་རོ། ད་ལྟ་དུས་ཚོད་འདི་མང་པོ་འགྲོ་གི་འདུག་འོ་འདི་འདྲའི་འདྲ་བོ་རེད་ད། ད་ང་རང་ཚོ་ནོར་ཐི་ཨིསྟ་གི་མི་ལ་འདི་དཀའ་ངལ་འདྲ་བོ་འགྲིག་འདུག་ག་བ་འགྲོ་ན། ད་བོད་པ་འདྲ་བོ་ནི་རྒྱ་ནག་འགྲོ་ན་དཀའ་ལས་སྤྲད་རྒྱུ། ཏི་རུ་པུ་ར་ཡུཐ་ཀི་ལིད་ལྡེ་ར་ལྡུན་ལ་དོ། ཏི་རུ་པུ་ར་ཆོལ་རེད་དོ། ས་ཆ་ཏི་རུ་པུ་ར་ཡིན་ཟེར་བ། ད་དམག་མི་དེ་ཚོ་གི་འཇུ་ཡས་ཀྱི་དེ་འདྲ་བོ་ཐབས་ཤེས་འདྲ་བོ་བཏང་གི་ཡོད་ལབ་ཀྱི་འདུག་ད་ཐབས་ཤེས་བཏང་དེ་ཡག་པོ་རེད་ད། ཐབས་ཤེས་མ་བཏང་དེ་ཤ་ཚ་ལོ་ཆུང་ཆུང་དེ་འདྲས་ཏག་ཏག་འོ་འདི་འདྲ་འདྲ་བོ་རེད་ཤག་མི་མང་ཚང་མ་ལ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡས་རོ། ཁྱེད་རྣམ་པ་གི་རྒྱབ་སྐྱོར་ག་ཚོད་མང་ང་གནང་ཐུབ་ན་འདི་ག་སྐད་ད་བརྙན་ཐུང་བཟོ་ཡས་ཀྱི་འབད་བརྩོན་ལས་ཀྱི་འདུག་རོ། ཨ་ནི་གཞན་མི་ཚེ་ཞེ་དྲག་ཞེ་དྲག་ཅིག་ཞུ་ཡས་མི་འདུག་ཚང་མ་ལ་ནི། ད་རིང་ཉིན་མོ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ནི་སྐུ་གཟུགས་ལ་ཐུགས་ཅག་གནང་། སང་ཉིན་ནས་བརྙན་ཐུང་གཞན་པ་ནང་ལ་ཡང་ནིའུ་སི་འདྲ་བོ་ཡོད་ན་རེད། དེ་ནང་བཞིན་གྱི་བརྙན་ཐུང་ག་རེ་བཟོ་དགོས་འདུག་ལྟ་གི་དེ་བྱེད་རོགས། ཚང་མ་ལ་ཤེས་མེད་ཟེར་ཞུ་ཡ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། དཔེ་རྒྱ་ལུགས་ལེ།